རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་བུ་འབྲིང་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་དེའི་ནང་ལ་རྣམ་པ་ཚོ་ལ་ཨ་ནི་ད་ལྟ་ང་རང་ཚོ་གི་ཨི་མེལ་བེད་སྤྱོད་བཏང་སྟངས་སྐོར་རྣམ་པ་ཚོ་ལ་ངས་ཅིག་བཟོས་ན་དྲན་སོང་། སྤྱིར་བཏང་དེང་སང་གི་དུས་ཚོད་ལ་ང་རང་ཚོ་གི་ཨི་མེལ་དེ་ཨ་ནི་བེད་སྤྱོད་དཔེ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་དྲ་ཚིགས་ག་པར་བརྒྱུད་ནས་མཐུད་པ་ཡིན་ན་ང་རང་ཚོ་གི་ཨི་མེལ་དེ་བླུགས་བྱས་ནས་འདུག་དྲ་ཚིགས་མཐུད་དགོས་ཡོད་ཙང་ཨ་ནི་ང་རང་ཚོ་གི་ཨི་མེལ་དེ་དཔེ་བེད་སྤྱོད་ཆེན་པོ་ཆགས་ཡོད་རེད། ཡིན་ན་ཡང་མཚམས་མཚམས་ང་རང་ཚོ་གི་ཨི་མེལ་དེ་ཨ་ནི་དགོས་ས་མི་དགོས་ས་ཚང་མ་ལ་ང་རང་ཚོ་གི་བླུགས་དུས་སྐབས་དུ་ཨ་ནི་དེ་འདྲས་ཀྱི་ཁྱབ་བསྒྲགས་དང་ཨ་ནི་ཁོང་ཚོ་གིས་ང་རང་ཚོ་ལ་སྟོན་ཡས་ཀྱི་དེ་འདྲས་ཆེད་དུ་ཨ་ནི་ཚོང་དང་དེ་འདྲས་འབྲེལ་བའི་སྒོ་ནས་ང་རང་ཚོ་ལ་ཨི་མེལ་མང་པོ་ཅིག་འབྱོར་བྱས་ཨ་ནི་ང་རང་ཚོ་གི་ད་ལྟ་གུ་གལ་ཁོ་རང་གི་ཨ་ནི་ང་རང་ཚོ་ཤོང་ཚད་དེ་ལ་GB5་མ་གཏོགས་མེད་དུས་སྐབས་དུ་ཨ་ནི་ཨི་མེལ་དགོས་ཡ་མི་དགོས་ཡ་དེ་འདྲ་མང་པོ་ཅིག་སླེབས་བྱས་ཨ་ནི་ང་རང་ཚོ་གི་ཤོང་ཚད་GB5་དེ་ལམ་སང་རྫོགས་བྱས་ཨ་ནི་དེ་འདྲས་གཞན་པ་ལ་ཨ་ནི་བེད་སྤྱོད་བཏང་མི་ཐུབ་ཡས་ཀྱི་དེ་འདྲས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། བྱས་ཙང་དེ་རིང་གི་ངའི་བརྙན་ཐུང་དེ་གཙོ་བོ་དེ་འདྲས་ཀྱི་དཀའ་ངལ་སེལ་ཐབས་ཀྱི་སྒང་ལ་ངས་ཅིག་བཟོས་ན་དྲན་སོང་། སྤྱིར་བཏང་ནི་ངའི་འདི་ཅེ་ནལ་འདི་སྒང་ལ་ཨ་ནི་རྣམ་པ་ཚོ་དུས་རྣམ་པ་ཀུན་ཏུ་ནས་ཨ་ནི་བརྙན་བཟོས་ཕྱིན་ཆད་ཨ་ནི་ངའི་ད་ལྟ་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་ཨ་ནི་དམིགས་བསལ་གྱི་གློག་ཀླད་དང་གློག་ཆས་ཀྱི་རིགས་དང་འབྲེལ་བའི་ཨ་ནི་བརྙན་ཤ་སྟག་ཆགས་ཀྱི་ཡོད་རེད། བྱས་ཙང་ངའི་ཅེ་ནལ་སྒང་ཐེངས་དང་པོ་ཡིན་གཅིག་མིན་གཅིག་སབ་སི་ཀ་རབ་བྱེད་རོགས་གནང་། དེ་དང་དེ་བཞིན་གྱི་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ལ་རྣམ་པ་ཚོ་ཨ་ནི་འདི་བརྙན་འདི་གཟིགས་ཀྱི་ཡོད་ཨ་ནི་ང་ལ་ཕེ་སི་བུག་ལ་ཨ་ནི་ཕོ་ལོ་བྱེད་ཡ་དང་དེ་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་ལ་ཨ་ནི་ང་ལ་ཕོ་ལོ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ལགས་སེ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ལྟ་ངས་གཙོ་བོ་ཨི་མེལ་སྒང་ལ་ཡིན་དུས་སྐབས་དུ་ཨ་ནི་རྣམ་པ་ཚོ་དང་པོ་ངས་གློག་ཀླད་ནང་ལ་ག་འདྲས་བྱེད་ཀྱི་ཡོད་མེད་དང་དེའི་རྗེས་ལ་ཨ་ནི་ང་རང་ཚོ་ཁ་པར་ལ་ག་འདྲས་བྱེད་ཀྱི་ཡོད་མེད། སྤྱིར་བཏང་ཁོ་རང་གི་འགྲོ་སྟངས་དེ་ཏིས་འདྲ་བོ་འདྲ་བོ་རེད་ཤག་ཡིན་ནའི་ཏིས་མ་འདྲ་མ་འདྲ་ཅིག་འདུག་དེ་ཡིན་དུས་སྐབས་དུ་ངས་གློག་ཀླད་དང་ཨ་ནི་ག་རེ་ཟེར་ང་རང་ཚོ་གི་ཁ་པར་ནང་ལ་གཉིས་ཀའི་ཐོག་ནས་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོ་འདི་ནས་མར་ཞུ་ཡ་ཡིན། བྱས་ཙང་བརྙན་འདི་བཅད་བརླག་མ་བཏང་བ་ཅིག་འདུག་མུ་མཐུད་ནས་འདུག་མཐའ་བར་དུ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། དང་པོ་གློག་ཀླད་ལ་ཡིན་དུས་སྐབས་དུ་ང་རང་ཚོ་གི་གློག་ཀླད་ནང་ལ་ཨ་ནི་ད་ལྟ་ང་རང་ཚོ་གི་ཇི་མེལ་འདི་ཁ་ཕྱེ་དགོས་ཡོད་ཙང་ཨ་ནི་རྣམ་པ་ཚོ་ཨ་ནི་ད་ལྟ་གཞི་འཛིན་མཉེན་ཆས་ག་རེ་བེད་སྤྱོད་གཏོང་གི་ཡིན་ན་ང་ད་ལྟ་ཨ་ནི་ས་ཕ་རི་འདུག་བེད་སྤྱོད་བཏང་བྱས་རྣམ་པ་ཚོ་ལ་ཞུ་ཡ་ཡིན། སྤྱིར་བཏང་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་གུ་གལ་བེད་སྤྱོད་བཏང་ཡིན་ན་ཨ་ནི་གུ་གལ་བརྒྱུད་ནས་འདུག་བྱས་ན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་དང་པོ་གློག་ཀླད་ནང་འདུག་ཨ་ནི་སོ་སོ་གི་གཞི་འཛིན་མཉེན་ཆས་ག་རེ་བེད་སྤྱོད་བཏང་གི་ཡོད་པ་ན་འདི་འདུག་ཡ་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་ཨ་ནི་ད་ལྟ་ངས་གུ་གལ་གཞི་བཞག་བྱས་ཀྱི་འདུག་ལབ་ན་དུམ་འདི་གི་རེད་དྲན་གྱི་འདུག་དེ་འདི་སྐབས་དུ་འདུག་གུ་གལ་ད་གུ་གལ་ནང་དམིགས་བསལ་གཅིག་གང་དེ་ལ་འདེམས་དགོས་མ་རེད། གང་དེ་ལ་ད་ལྟ་ང་རང་ཚོ་འདི་ནང་ལ་ཇི་མེལ་ལབ་ཡ་དང་ཨི་མེཇ་ལབ་ཡ་དང་མང་པོ་ཞིག་འདུག་བ། དེའི་ནང་ནས་ང་རང་ཚོ་གི་ཨ་ནི་ཁ་བྱང་གི་ཨ་ནི་པར་ཡོད་ས་དེ་སྒང་ལ་ཅིག་འདུག་བ། འོ་དེ་སྒང་ཅིག་འདུག་སེ་མནན་ན་འགྲིག་གི་རེད། དེ་ལ་མནན་ཚར་བ་དང་ད་ལྟ་འོ་དེ་ལ་འདི་ཅིག་ཡོད་རེད། དེ་ལ་མནན་ཚར་བ་དང་ཨ་ནི་Manage your Google Account ལབ་ཡ་ཅིག་འདུག་བ། དེ་སྒང་ལ་ཅིག་འདུག་སེ་མནན་དགོས་རེད་རྣམ་པ་ཚོ། འདི་སྒང་ལ་མནན་ཚར་བ་དང་ད་ལྟ་འདི་ནང་ནས་རྣམ་པ་ཚོ་ཨ་ནི་ག་པར་འགྲོ་དགོས་རེད་ལབ་པ་ཡིན་ན་ད་ལྟ་འདི་ནས་མར་ཏིས་འོ་དེ་ལ་ཕྱིན་པ་ཡིན་ན་ད་ལྟ་འདི་འདུག་བ། སེ་ཀུ་རི་ཊི་ལབ་ཡ་ཅིག་འདུག་བ། འོ་རྣམ་པ་ཚོ་འདི་ལ་ཅིག་འདུག་སེ་མནན་དགོས་རེད། དེ་ལ་མནན་ཚར་བ་དང་ད་ལྟ་འདི་ནས་མར་འདུག་སེ་མར་ཕྱིན་པ་ཡིན་ན། དེ་ལ་གཉིས་འདུག་བ། ད་ལྟ་ཕྱོགས་གཉིས་འདུག་བ། Your device ལབ་ཡ་ཅིག་དང་ཨ་ནི་Your connection to the third party ལབ་ཡ་ཅིག་ཨེབ་ལབ་ཡ་ཅིག་འདུག་བ། འོ་རྣམ་པ་ཚོ་ད་ང་རང་ཚོ་གི་ཨི་མེལ་དགོས་ས་མི་དགོས་ས་ཚ་ག་པ་ལ་ང་རང་ཚོ་གི་མཐུད་རྒྱག་པ་ཡོད་ན་ཚང་མ་ཨ་ནི་འདི་ནང་ལ་སྟོན་ཡོང་རེད། བྱས་ཙང་ད་ལྟ་ངའི་འདི་བ་ཡིན་ན་ཨ་ནི་མི་འདྲ་བ་14་འདྲ་བོ་ཅིག་འདུག་བ། རྣམ་པ་ཚོ་འདུག་འདི་ལ་མནན་པ་ཡིན་ན་ཨ་ནི་ང་རང་ཚོ་གི་ག་པ་ག་ས་མཐུད་ཡོད་མེད་ཚང་མ་དེ་ང་རང་ཚོ་གི་ལྟ་ཐུབ་ཀྱི་རེད། དཔེར་ན་ངའི་འདི་བ་ཡིན་ན་ད་ལྟ་དེ་ཨང་རྩིས་བེད་སྤྱོད་བཏང་ཡ་དང་ཨ་ནི་གཞས་དང་དེ་འདྲས་ཨ་ནི་ཡི་གེ་འབྲི་ཡ་དང་འོ་དེ་འདྲས་ཀྱི་བརྒྱུད་ལ་ཨ་ནི་མང་པོ་ཅིག་ངའི་འདི་བ་ཅེཊ་ཇི་པི་ཊི་རེད། དེ་ཚང་མ་མང་པོ་ཅིག་ལ་ངས་ད་ལྟ་སྤྲད་བཞག་འདུག་བ། བྱས་ཙང་འོ་དེ་ཚང་མ་ནི་ངས་ད་ལྟ་མཐུད་རྒྱག་ཡོད་རེད། རྣམ་པ་ཚོ་ནི་མ་འདྲ་བ་མ་འདྲ་ག་པར་སྤྲད་ཡོད་ན་རྣམ་པ་ཚོ་འདི་ནང་འདུག་གཟིགས་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། དེ་ནས་ང་རང་ཚོ་ད་མེད་པ་བཟོ་དགོས་ཡོད་ན་ག་འདྲས་བཟོ་དགོས་རེད་ལབ་སོང་ན། དཔེར་ན་ད་ལྟ་ངས་ད་ལྟ་ག་ན་ལབ་ཡ་དེ་མེད་པ་འདྲ་བོ་ཅིག་བཟོ་དགོས་ན་ང་རང་ཚོ་ཨི་མེལ་ག་ན་དང་མཐུད་བསྡད་པ་ཡོད་ན་དེ་ནས་མེད་མཐུད་ད་ང་རང་ཚོ་གི་ཨ་ནི་འབྲེལ་བ་དེ་མེད་ཐབས་ག་འདྲས་བཟོ་དགོས་ལབ་ན་འདི་ག་ན་འདི་འདུག་མནན་བཞག་འགྲིག་རེད། འདི་ག་ན་ཅིག་མནན་པ་ཡིན་ན་རྣམ་པ་ཚོ་དེ་འདྲས་ཅིག་ཆགས་ཀྱི་རེད། དེ་ནང་ནས་འདུག་ལྟ་བ་ཡིན། འདི་མཐའ་མ་འདི་ལ་འདི་ཅིག་འདུག་བ། Delete all connection you have with the Gaana.com ལབ་ཡ་ཅིག་འདུག་བ། འོ་འདི་སྒང་ལ་ཅིག་མནན་བཞག་པ་ཡིན་ན་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་ཚང་མ་གཅིག་པ་གཅིག་རྐྱང་རེད། འདི་སྒང་ལ་ཨ་ནི་ཁྱོད་རང་གིས་ཌི་ལིཊ་བཏང་ཡ་དེ་ཨ་ནི་ཁྱོད་རང་གིས་འོ་ཀོན་ཕོརམ་ཡིན་པས་ཏག་ཏག་གཏན་འཁེལ་བ་ཡིན་པས་ལབ་སྐད་ཆ་དྲིས་ཀྱི་འདུག་ང་ཚོ་འདི་སྒང་ལ་འདུག་ཀོན་ཕོརམ་ཞེས་འདུག་མནན་བཞག་པ་ཡིན་ན་ཨ་ནི་ཁྱོད་རང་དང་ད་ལྟ་ག་ན་གཉིས་ཀྱི་ཨ་ནི་འབྲེལ་བ་ཡོད་རྒྱུ་གི་ཨི་མེལ་ཅིག་ཡོད་རེད། འོ་དེ་ཨི་མེལ་དེ་དང་ཨ་ནི་ཁྱོད་རང་གི་ག་ན་གཉིས་འབྲེལ་བ་ཡོད་རྒྱུ་དེ་འབྲེལ་བ་མེད་པ་ཆགས་ཚར་རེད། བྱས་ཙང་ཁྱོད་རང་འདི་ལ་གཟིགས་ཀྱི་གཟིགས་ཀྱི་ཨ་ནི་ཁྱོད་རང་ལ་དགོས་ཡ་ག་རེ་འདུག་དགོས་ཡ་མེད་པ་ག་རེ་ག་རེ་འདུག་རྣམ་པ་ཚོ་འདི་ལ་གཟིགས་ཀྱི་གཟིགས་ཀྱི་ཨ་ནི་རང་དགོས་ཡ་མེད་རྒྱུ་རིགས་དེ་ཨ་ནི་རྣམ་པ་ཚོ་འདུག་བྱས་བྱས་ཨ་ནི་འདུག་ཕྱིར་འཐེན་བྱས་བཞག་འགྲིག་རེད། ད་ལྟ་ངས་འདི་ནང་ལ་ག་ན་ལབ་ཡ་དེ་ད་བསྟན་གྱི་མ་རེད། ག་རེ་བྱས་ན་ང་ཡིས་ད་ལྟ་འབྲེལ་བ་མེད་པ་བཟོས་ཚར་བ་བྱས་ཙང་ཨ་ནི་ག་ན་གི་བརྒྱུད་ནས་ཁྱོད་རང་ལ་ད་ལྟ་ཨི་མེལ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་འབྱོར་གྱི་མ་རེད། ཁྱོད་རང་གཉིས་ཀྱི་འབྲེལ་བ་དེ་ཆད་ཚར་རེད། བྱས་ཙང་འདི་ནང་ལ་གཟིགས་བྱས་ཨ་ནི་རང་དང་འབྲེལ་བ་མེད་རྒྱུ་གི་ཨ་ནི་དྲ་ཚིགས་དང་དེ་འདྲའི་ཀམ་པ་ནི་ག་རེ་ཡིན་འདུག་ན་རྣམ་པ་ཚོ་འདི་ལ་གཟིགས་བྱས་ཨ་ནི་ཁྱོད་རང་འདི་ནས་བར་དུ་ཕྱིར་འཐེན་བྱས་ནས་འགྲིག་གི་རེད་ཅེས་ཞུ་ཡ་ཡིན། གློག་ཀླད་ནང་ལ་བྱེད་སྟངས་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ངས་རྣམ་པ་ཚོ་ལ་ཨ་ནི་ཁ་པར་ནང་ལ་ག་འདྲས་བྱེད་ཀྱི་ཡོད་མེད་འདི་རྣམ་པ་ཚོ་ལ་ཅིག་ཞུ་བ་ཡིན་ན། ང་རང་ཚོ་གི་འདུག་ཁ་པར་འདུག་ཡ་ཁ་ཕྱེ། ཁ་པར་འདུག་ཁ་ཕྱེ་ཚར་བ་དང་ཨ་ནི་ང་རང་ཚོ་ག་རེ་བྱེད་དགོས་རེད་ལབ་སོང་ན། ང་རང་ཚོ་ཁ་པར་ནང་གི་ད་ལྟ་ཨ་ནི་ཇི་མེལ་ག་པར་ཡོད་པ་ཡིན་ན་འོ་དེ་ནང་འདུག་ཕྱིན། ཨ་ནི་ད་གློག་ཀླད་ལ་ཡིན་ན་ང་ཚོ་དང་པོ་ཨ་ནི་ང་རང་ཚོ་གཞི་རྩའི་མཉེན་ཆས་སྒང་ལ་འགྲོ་གི་འདུག་བྱས་ཙང་ཁ་པར་དང་དེ་འདྲའི་རིགས་ལ་ང་རང་ཚོ་གཞི་རྩའི་མཉེན་ཆས་ལ་འགྲོ་གི་མ་རེད། ཁ་ཐུག་ཁོ་རང་ཨ་ནི་ཁོ་རང་གི་ཇི་མེལ་ཁོ་རང་གི་ཨ་ནི་མཉེན་ཆས་སྒང་ལ་འདུག་ཞུས་བཞག་ན་འགྲིག་གི་རེད། བྱས་ཙང་ཇི་མེལ་ལ་འདུག་ཁ་ཕྱེ་ཚར་བ་དང་ཨ་ནི་ང་རང་ཚོ་ག་རེ་བྱེད་དགོས་རེད་ལབ་སོང་ན། ད་ལྟ་ང་རང་ཚོ་གི་འདི་ཚོ་ལ་ང་རང་ཚོ་གི་ཨ་ནི་ཁ་བྱང་གི་པར་ཡོད་རྒྱུ་ཅིག་འདུག་བ། འདི་ལ་འདུག་བ། འདི་ལ། འོ་འདི་སྒང་གཅིག་འདུག་ཞུས་རྣམ་པ་ཚོ། འདི་སྒང་ལ་ཞུས་ཚར་བ་དང་ད་གིན་དང་གཅིག་པ་གཅིག་རྐྱང་རེད། ཨེ་འདྲས་ཅིག་སྟོན་ཡོང་གི་རེད། དེ་ནང་ལ་Manage your Google Account ལབ་ཡ་འདི་སྒང་འདུག་ཅིག་ནས། འདི་སྒང་ལ་མནན་ཚར་བ་དང་ཨ་ནི་དེ་ནང་ལ་སྡེ་ཚན་མང་པོ་ཅིག་འདུག་དང་པོ་དེ་ལ་ཧོམ། གཉིས་པ་དེ་ལ་པར་སོ་ནལ། གསུམ་པ་དེ་ལ་ཌ་ཊ་ལབ་ཡ་དང་བཞི་པ་དེ་ལ་ད་ལྟ་སེ་ཀུ་རི་ཊི་ལབ་ཡ་ཅིག་འདུག་འོ་རྣམ་པ་ཚོ་འདི་ལ་འདུག་མནན་དགོས། དེ་ལ་མནན་ཚར་བ་དང་དེ་ནས་འདུག་མར་ཕྱེ་བ་ད་གིན་དང་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་འདུག་མར་ཕྱེ་བ་ཡིན་ན། མར་ཕྱེ་བ་ཡིན་ན་ད་ལྟ། འོ་དེ་ལ་དེ་འདུག་བ་དེ། Your connection to the third party apps and the service ལབ་ཅིག་འདུག་ཨ། རྣམ་པ་ཚོ། འོ་ད་ང་རང་ཚོ་གློག་ཀླད་ནས་མེད་པ་བཟོས་པ་ཡིན་ན་ཁ་པར་ག་འདྲས་ཅིག་ནས་མེད་པ་བཟོས་ཡིན་ན་ཡིན་གཅིག་མིན་གཅིག་འདི་ནང་ལ་འགྲོ་གི་རེད། Your connection to the third party ལབ་ཡ་དེ། འདི་ནང་ལ་ད་གིན་ད་ངས་འདི་ནང་ད་གིན་14་འདུག 14་ནས་ངས་གཅིག་ཕུད་ཚར་བ་ན་ད་ངས་འདི་ནང་ད་ལྟ་13་ཐོན་གྱི་འདུག་བྱས་ཙང་རྣམ་པ་ཚོ་ཡིན་ན་འདི་ལ་འདུག་སེ་མནན། དེ་ལ་མནན་པ་ཡིན་ན་ནི་འདི་ནང་ལ་ཚང་མ་ཁྱོད་རང་གི་མཐུད་ཡོད་རྒྱུ་ཚང་མ་འདི་ག་རང་སྟོན་གྱི་རེད། ཨ་ནི་ད་གིན་ད་delete བཏང་སྟངས་དེ་ད་གིན་དང་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་ཡིན་ན་ག་རེ་སོ་སོ་དང་ཨ་ནི་འབྲེལ་བ་མེད་པ་བཟོས་ཡོད་ན་འདི་ག་འདུག་སེ་མནན། དཔེར་ན་ངས་ད་ལྟ་འདི་འགྲོ་དེ་ནི་ID ག་ལ་ཡ་དེ་འདུག་སེ་མེད་པ་བཟོས་ཡོད་ན་འདི་ག་འདུག་སེ་མནན། འདི་ག་མནན་ཚར་བ་དང་འོ་དེ་ལ་ད་ལྟ་delete connection to the your you have with the ID ག་ལ་ཡ་དོ། འོ་འདི་ག་འདུག་སེ་མནན་བཞག་པ་ཡིན་ན་ཨ་ནི་ཁོས་ང་ཚོ་སྐད་ཆ་དྲིས་རེད། ཁྱོད་རང་གི་ཏན་ཏན་འདི་དང་ཨ་ནི་འབྲེལ་བ་མེད་པ་བཟོས་ཡིན་པས་ལབ་ནས་ཨ་ནི་ཁྱོད་རང་གི་འདི་ག་confirm ལབ་ཡ་འདི་ག་འདུག་སེ་མནན་བཞག་པ་ཡིན་ན་ཨ་ནི་ཁྱོད་རང་དང་ད་གིན་འདི་གཉིས་ཨ་ནི་འདུག་སེ་འབྲེལ་བ་མེད་པ་ཆགས་ཚར་རེད། བྱས་ཙང་ཨ་ནི་དེ་རིང་ནས་བཟུང་བྱས་ཨ་ནི་ཁོས་ཁྱོད་རང་ལ་དུས་ནམ་ཡང་ཨ་ནི་ཨི་མེལ་དང་ཁོས་ཁྱབ་བསྒྲགས་བྱས་པ་དང་ཚོང་དང་དེ་འདྲའི་གང་གི་ཐོག་ནས་ཁྱོད་རང་ལ་ཨི་མེལ་རྩ་བ་ཉིད་ནས་འབྱོར་གྱི་མ་རེད་ཅེས་ཞུ་ཡ་ཡིན། ལགས་སེ། དེ་འདྲས་བྱས་བྱས་ཨ་ནི་ང་རང་ཚོ་གི་ཨི་མེལ་ལ་དགོས་ཡ་དང་མི་དགོས་ཡ་གཉིས་འདུག་སེ་དབྱེ་བ་བྱས་བྱས་ཨ་ནི་འོ་སོ་སོ་གི་མི་དགོས་ཡ་རིགས་དེ་ནས་ཨ་ནི་སོ་སོ་གི་ཕྱིར་འབུད་བཏང་སྟངས་རོབ་དེ་འདྲས་ཅིག་རེད། འདིའི་ཕན་ཐོགས་ག་རེ་ཡོད་ལབ་རེད་ལབ་སོང་། ང་རང་ཚོ་གི་ད་ལྟ་ཨ་ནི་ནང་ལོགས་ཀྱི་ཨ་ནི་ང་རང་ཚོ་ཁ་པར་ནང་གི་ཤོང་ཚད་ཅིག་ཡོད་ར། གུ་གལ་ཁོ་རང་གིས་སྤྲད་བཞག་རྒྱུ་གི་འོ་GB་5་བྱས་པ་ཅིག་ཡོད་ར། འོ་དེ་ཨ་ནི་ང་རང་ཚོ་གི་5་དེ་ཨ་ནི་ང་རང་ཚོ་པར་དང་སྒྲ་བརྙན་ག་བ་ལ་བེད་སྤྱོད་བཏང་དགོས་ཡོད་ན་ཏག་ཏག་ཅིག་བཏང་ཐུབ་ཀྱི་རེད། གཞན་ཨ་ནི་ང་རང་ཚོ་ནམ་དུས་ཨི་མེལ་དེ་འདྲ་མང་པོ་ཅིག་སླེབས་བསྡད་དུས་སྐབས་དེ་ཨ་ནི་ང་རང་ཚོ་ཨི་མེལ་གྱི་ཨ་ནི་ས་ཆ་འདུག་ཟ་བྱས་ཨ་ནི་མང་པོ་ཅིག་ཨ་ནི་ང་རང་ཚོ་གི་བེད་སྤྱོད་ཏག་ཏག་བཏང་ཐུབ་མི་འདུག་དེ་ཡིན་ཙང་ཨ་ནི་རྣམ་པ་ཚོ་ལ་དེ་རིང་གི་བརྙན་ཐུང་དེ་ཨ་ནི་རྣམ་པ་ཚོ་ལ་འོ་དེ་འདྲའི་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ཨ་ནི་ངས་རྐང་བཙུགས་ནས་ད་ལྟ་ཨི་མེལ་སྒང་ལ་བཟོས་ཡིན། རྣམ་པ་ཚོ་ཨ་ནི་སླར་ཡང་ཞུ་ཡས་ཅིག་ལ་ངས་ད་ལྟ་ཅེ་ནལ་སྒང་ལ་ཐེངས་དང་པོ་ཡིན་སོང་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ང་ལ་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་འོ་སབ་སི་ཀ་རབ་བྱེད་རོགས་གནང་། འདི་མ་ཡིན་པའི་ཨ་ནི་ངའི་བརྙན་འདི་ད་ལྟ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་ཚང་མ་བརྒྱུད་ནས་འདུག་སེ་ལྟ་ཡ་ཡོད་རེད། བྱས་ཙང་ཨ་ནི་ཕེ་སི་བུག་ལ་ང་དང་ད་ལྟ་འབྲེལ་བ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་ཡས་བྱས། དེ་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་གནང་། དེ་དང་དེ་བཞིན་གྱི་བརྙན་འདི་རང་ལ་ཕན་ཐོགས་ཡོང་ཡས་ཆེད་དུ་མི་གཞན་དག་ལ་ཕན་ཐོགས་ཡོང་གི་རེད་བསམ་སོང་ན་འོ་མི་གཞན་དག་ལ་ཨ་ནི་འཇུག་ག་མང་ཙམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཤེར་ལའིཀ་ཀོ་མེན་ཊི་བྱས་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་བྱེད། ཨ་ནི་རང་ལ་བརྙན་འདི་དང་འབྲེལ་བའི་དོགས་པ་དྲི་བ་བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་ཡིན་གཅིག་མིན་གཅིག་མཆན་རྒྱག་གནང་རོགས་གནང་། ངས་འདི་ལ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡས་ཀྱི་འབད་བརྩོན་བྱེད་ཆོག་ལགས་སོ། དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་གནང་བྱེད་ཆོག་དེ་བར་དུ་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་བྱས་ནས་བཞུགས་རོགས་གནང་། ལགས་སེ། ཐུགས་རྗེ་གནང་།